རང་ཚོ་གི་དེ་ལ་ཡ་ད་ལྟ་བར་དུ་ལ་ཡ་ཨ་ནི་ཁྲིམས་དང་འགལ་བ་དེ་བྱུང་བ་ཡང་རྐྱེན་དེ་སུ་རེད། རོ། ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཡོང་བསྡད་ཡ་སྤྱི་འཐུས་གྲོས་ཚོགས་དང་ཚོགས་གཙོ་ཚོགས་གཞོན་འདི་ཚོ་གདམ་ཡ་ལ་ཡ་དེ་འདྲའི་ལྷག་བསྡད་ཡ་བཀའ་བློན་བསྐོ་མ་ཐུབ་ཡ་ད་ལྟ་བར་དུ་བཀའ་བློན་གསུམ་མ་གཏོགས་བསྐོ་མ་ཐུབ་ཡ་ཨ་ནི་བཀའ་བློན་མང་པོ་ཅིག་སྤྱི་འཐུས་གྲོས་ཚོགས་ནས་མར་ཕུད་དགོས་ཡ་ངོས་ལེན་མ་བྱེད་དགོས་ཡ་འདི་བཟོ་བསྡད་ཡ་དེ་སུ་རེད་ཟེར་ན་ད་དྲི་བ་གཉིས་པ་དེ་འདི་རེད། ད་ད་ལྟ་གླེང་སློང་དང་པོ་འགོ་བཙུགས་ས་འདི། དང་པོ་འགོ་བཙུགས་ཡ་དེ་བཟོ་མཁན་དེ་སུ་རེད་ཟེར་བ་ཡིན་ན། ཨ་ནི་སུ་མོ་ཊོ་ཟེར་ནི་བཟོ་ཡོང་མཁན་དེ་རེད་ཟེར་ཞུ་ཡ་ཡིན། རོ། དེ་ནས། སུ་རེད་ཟེར་གཉིས་པ་དེ་སུ་རེད་ཟེར་ན། སུ་མོ་ཊོ་བེད་སྤྱོད་བཏང་མ་ཤེས་མཁན་གྱི་ཨ་ནི་ང་རང་ཚོ་གི་ཆེས་མཐོ་ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་ད་ལྟ་འདི་གའི་འཛིན་བཟུང་བྱས་བསྡད་མཁན་གྱི་མི་གསུམ་དེ་རེད་ཟེར་ཞུ་ཡ་ཡིན། རྒྱུ་མཚན་གང་རེད་ཞུ་བ་ཡིན་ན། སྤྱི་འཐུས་གྲོས་ཚོགས་དེ། སྤྱི་ཟླ་9་པའི་གྲོས་ཚོགས་དེ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་པའི་ད་རབ་དང་རིམ་པ་གསལ་བཤད་མང་པོ་ཅིག་བྱས་ཡོད་རེད། ཚོགས་གཙོ་ཁོ་རང་ཨ་ནི་ཟུར་བཀག་ཡིན་པ་དང་དེ་ནས་མང་པོ་ཅིག་བཤད་རེད། དེ་ལས་ཉན་ཡོད་མ་རེད། སུ་མོ་ཊོ་བྱས་ནས་སྤྱི་འཐུས་རྒྱུན་ལས་11་དེ་ལ་ཡ། ད་དམངས་གཙོ་ཡིན་པ་ནང་ལོགས་ནས་ད་དབང་ཆེ་ཤོས་མཐོང་ཆེ་ཤོས། གཅིག་ཡོད་རེད། གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་འོས་ཤོག་བླུག་ཡ་དེ་རེད་ད། འོས་ཤོག་ནང་ནས་དམངས་གཙོ་ནང་ལོགས་ནས་ད། གོང་ཆེ་ཤོས་དེ་ག་རེ་ཟེར་ན་འོས་ཤོག་བླུག་ཡ་དེ་རེད་བ། ད་སུ་མོ་ཊོ་བེད་སྤྱོད་བྱས་ནས་སྤྱི་འཐུས་གྲོས་ཚོགས་ཀྱི་རྒྱུན་ལས་11་དེ་ལ་ཡ། ཨ་ནི། འོས་ཤོག་བླུག་ཡ་དེ་འཕྲོག་པ་རེད། རེད་བ། ད་སུ་མོ་ཊོ་ཟེར་ཡ་དེ་ག་འདྲས་བྱས་ལ་བེད་སྤྱོད་བྱེད་དགོས་རེད། དམངས་གཙོ་ཀ་བ་གཉིས་ཆ་ཕྱོགས་གཅིག་ལ་ལྷུང་ནས་ཨ་ནི་མི་མང་ལ་ཡ་ཨ་ནི་ཕན་ཐོགས་ཡ་ཅིག་ལས་ཀ་མ་བྱས་པ་བྱས་ནས་གནོད་སྐྱེལ་ཡ་ཅིག་ལས་ཀ་བྱས་པ་ཡིན་ན་མི་མང་ལ་ཡ་བདེ་སྡུག་ཆེད་དུ་ཐག་གཅོད་སྡུག་པ་ཅིག་བྱས་པ་ཡིན་ན་ཨ་ནི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཨ་ནི་གིས་ཐག་གཅོད་བྱས་ནས་འདི་སུ་མོ་ཊོ་དེ་བེད་སྤྱོད་བྱས་རེད་བ། ད་ལྟ་སྤྱི་འཐུས་གྲོས་ཚོགས་ཡི་གེ་དེ་སྤྱི་ཟླ་9་པ་གི་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ཚོའི་གྲོས་ཚོགས་ཚོགས་མ་ཐུབ་ན། ཨ་ནི། ང་རང་ཚོ་གི་ད་འཛམ་བུ་གླིང་སྤྱི་ཡོངས་ནས་མི་མང་ག་རེ་ཟེར་དགོས་རེད། ལུང་པ་གི་ཡིན་ནའི་རེད། དཔོན་པོ་དེ་ཚོ་གི་ཡིན་ནའི་རེད། ལྟ་སྟངས་བཟང་ང་ཅིག་མ་གཏོགས་སྡུག་པ་ཅིག་ཡོད་མ་རེད། ད་ག་ནང་བཞིན་རེད། ང་རང་བཙན་བྱོལ་བོད་མི་ནང་ལོགས་ཡོད་པའི་བོད་མི་དེ་ཚོ་ཡིན་ནའི་རེད། འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། དཔལ་འབྱོར་ཐོག་ལ་ཡིན་ནའི་རེད། སྤྱི་འཐུས་གྲོས་ཚོགས་དེ་ཚོགས་མ་ཐུབ་ན། ཨ་ནི། ཕན་ཐོགས་ཡ་ཅིག་ལ་མ་གཏོགས་གནོད་སྐྱེལ་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། ད་ལྟའི་དེ་ལ། གུས་པ་རྒྱུ་མཚན་བཤད་འོང་། འཛམ་བུ་གླིང་སྤྱི་ཡོངས་ཀྱི། ཨ་ནི་དཔལ་འབྱོར་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་རེད། ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ན་དཔལ་འབྱོར་འགྲོ་སོང་ག་ཚོད་ཡོད་ཅིག་འགྲོ་གི་རེད། གཅིག་འདི་རེད། གཉིས་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་ན་ཚ་ལ་བཀག་འགོག་བྱས་ནས། ཨ་ནི་ལུང་པ་ཕར་ཚུར་འགྲོ་མ་ཆོག་ཡ་དང་ས་གནས་ས་གནས་གཅིག་ནས་གཅིག་ལ་འགྲོ་མ་ཆོག་ཡ་དེ་འདྲས་བཟོས་ནས་བསྡད་དེ་ཡོད་རེད། ཨ་ནི་བོད་གཞུང་གི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཡོད་མ་རེད་ཟེར་ནས་ད་བཀག་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་ལྟ་སྟངས་རེད་དེ། ཁ་ཡོད་ལག་ཡོད་ཀྱི་ཚོགས་ཐུབ་ཀྱི་མེད་པ་དེ་ད་ཚང་མ་གི་མཁྱེན་གསལ་རེད། ཡིན་ནའི་ལས། སུ་མོ་ཊོ་ལ་ནི་བེད་སྤྱོད་བྱས་པ་རེད། ད་སུ་མོ་ཊོ་བྱས་ལ་ནི་བེད་སྤྱོད་བྱས་ནི་རྐྱེན་གྱིས་ཁྲིམས་དཔོན་འདི་ཚོ་གསུམ་འདི་ཚོ་གིས་ད་ཅིག་བེད་སྤྱོད་བྱས་པའི་རྐྱེན་གྱིས་ད་འགོ་བཙུགས་ཡ་དེ་གཅིག་འདི་རེད་ད། ད་འདི་ནས་ཁྲིམས་དཔོན་གསུམ་ཚང་མ་མར་ཐོན་ཚར་རེད། གཙང་མ་ནམ་མཁའ་ཡ་ད་ས་གཞི་ད་ད་ཨ་ནི། སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་བཞག་པའི་གྲོས་ཆོད་ཨང་39་དེ་ལ་བརྩི་བཀུར་བྱས་ནས་ཨ་ནི་ལས་ཀ་མཚམས་འཇོག་བྱས་པ་རེད། མཚམས་འཇོག་བྱེད་དུས་མཚམས་བཅད་རེད་ད། མཚམས་བཞག་མ་རེད་ད། མཚམས་བཅད་པ་རེད། རྦད་དེ་སྐོར་བཅད་བཞག་རེད། ད་དེ་ནས་ད་གླེང་སློང་ཡོད་བཟོ་མཁན། ས་འོག་ད་ལྟ་གི་མི་མང་པོ་ཅིག་སྔོན་མ་ང་རང་ཚོ་ད་ལྟ་བདམས་ཐོན་སྲིད་སྐྱོང་གིས་ཨ་ནི་ཨ་རི་གྲོས་ཚོགས་དགོངས་དག་ཨ་རི་སྤྱི་འཐུས་འཕོ་འགྱུར་བཏང་ཚར་བའི་རྗེས་ལ་ཡ་མི་མང་རྣམ་པ་ཚོ་གི་ཐུགས་རྗེ་ལེགས་འབུལ་ཅིག་བྱས་འདུག་བ། གཅིག་ཕན་གཅིག་ཐོགས་ཟེར་ནས་ཕར་ཕན་ཐོགས་ཡོད་ཚུར་ཕན་ཐོགས་ཟེར་ནས་ཞིག་བཤད་ཀྱི་འདུག་བ། འདི་ནང་བཞིན་རེད། རེད་བ། སུད་སི་གི་དོན་གཅོད་ཟུར་པ་གཙོས་པའི་གི་ཨ་ནི་ས་འོག་ད་ལྟ་གི་མི་དེ་ཚོ་གི་མཚན་ཞུ་སྙན་ཞུ་རྒྱག་ནས་ཡི་གེ་ཡར་ལེན་རྒྱུ་དེ་རེད། དེ་ཚོ་སྙན་ཞུ་གི་རྒྱག་མཁན་དེ་ཚོ་ཁྲིད་འོང་མཁན་དེ་ཚོ་གི་མགོའི་ནང་ལོགས་ལ་ཨ་ནི་ སྤྱི་སེམས་སྤུངས་ས་ཟེར་དང་ད་ལྟ་དེ་འདྲ་མང་པོ་ཞིག་འདུག་ཨ། འདི་ནང་ལོགས་ལ་ཨ་ནི་བཀའ་ཟུར་སྤྱི་ཟུར་གྱི་ཚོགས་པ་དེ་འདྲ་འདུག་ཨ། འདི་ནང་ལོགས་ལ་བྱེད་དེ་ཉིད་འདི་ཚོ་རེད་ཟེར་ཞུ་ཡ་ཡིན། དེ་ནས་ཟམ་གདོང་རིན་པོ་ཆེ་གིས་སུ་རུང་ཟེར་ནས་ཚིག་འདི་གི་རྙོག་དྲ་བཟོས་རེད་ཟེར་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་དེ་ལ་ལྷག་བསྡད་མཁན་འདི་ཚོ་ཚང་མ། རྙོག་དྲ་བཟོ་བསྡད་མཁན་ཚང་མ་སུ་ཡིན་པ་དེ་ཧ་གོ་དགོས་ཀྱི་རེད་བ། སྤྱི་ཚོགས་ནང་ལོགས་གླེང་སློང་ཆེན་པོ་ཡོང་བསྡད་དེ་ག་འདྲས་ཡིན་མིན་དེ་སུ་ཡིན་པ་དེ་ཧ་གོ་དགོས་ཀྱི་རེད་བ། སུད་སི་གི་དོན་གཅོད་ཟུར་པ་དངོས་གྲུབ་ཚེ་རིང་། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཡི་གེ་ང་རང་ཚོ་ག་རེ་ཟ་བཀའ་བློན་ནང་ལ་ཁྲིད་འོང་གི་འདུག་བ། འདི་བྱས་ནས་གླེང་སློང་ཆགས་རེད། སུད་སི་གི་དོན་གཅོད་ཟུར་པ་འདི་གིས་ཨ་ནི་ད་ལྟའི་འདས་པའི་ཟླ་བ་ལྔ་དྲུག་ཡི་གེ་ལ་ཡ། བཀའ་བློན་བདམས་མ་ཐུབ་ཀྱང་ད་ལྟ་ཡིན་ནའི་ལ་བཀའ་བློན་ཆ་ཚང་ཅིག་མེད་པ། བཀའ་བློན་གསུམ་མ་གཏོགས་བདམས་ཐུབ་མེད་པ། འདི་བཟོ་བསྡད་མཁན་དེ་སུ་རེད། སུད་སི་གི་དོན་གཅོད་དེ་རེད་བ། འདི་གཙོས་པའི་གི། ཨ་ནི་གླེང་སློང་ཡོང་བསྡད་དང་རྙོག་དྲ་ཡོང་བསྡད་དེ་ད་སུ་ཡིན་པ་དེ་ཧ་གོ་གི་འདུག་བ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གིས་རྒྱལ་རབས་ནང་ལ་མེད་པ། ཆོས་འབྱུང་ནང་ལ་མེད་པ། རེད་བ། ཁ་ཏོན་ལ་མེད་པ་གི་ཚིག་དེ་འདྲ་བཤད་ཀྱི་འདུག་བ། འོ་འདི་རེད་ཟེར་ཞུ་ཡི། ད་ལྟའི་གླེང་སློང་ཆགས་དེ་ཚང་མ་འདི་ལ་ཐུག་བསྡད་རེད་ཟེར་ཞུ་ཡི།